ཤིང་སྡོང་ཅིག་ག་ཐོག་རེད། སྤྱི་ཚོགས་ནང་ལ་ཡ་ཨ་ནི་ལས་ཀ་ཡག་པོ་མ་བྱས་པ་ཡིན་ན། ཨ་ནི་བརྡབ་གསིག་སྤྱི་ཚོགས་དེའི་འོག་ལ་ཡ་མི་མང་པོ་ཡོད་རེད་བ། མི་མང་པོ་ལ་བརྡབ་གསིག་བཟོ་གི་རེད་ལ། ཨ་ནི་བྱ་བ་ལ་ཡ་འཐུས་ཤོར་གཏོང་གི་རེད། ད་སོ་སོ་མི་སྒེར་གྱི་ངོས་ནས་ག་རེ་ཟེར་དགོས་རེད། བསམ་བློ་ཡག་པོ་མེད་པ་ཀུན་སློང་ཡག་པོ་མེད་ནས་དེ་བྱས་པ་ཡིན་ན། ཨ་ནི་ཅིག་སོ་སོའི་གཡས་གཡོན་གྱི་མི་ཁ་ཤས་ལ་བརྡབ་གསིག་བཟོ་གི་རེད་མ་གཏོགས། སྤྱི་ཚོགས་ཁྱོན་ཡོངས་ལ་ད་ག་ད་གི་བརྡབ་གསིག་གཏོང་གི་མ་རེད་བ། གཅིག་དེ་རེད། གཉིས་ལ་ད་ལྟ་ང་ཚོའི་བོད་ཆོལ་ཁ་གསུམ་དང་བཅས་པའི་མི་རིགས་འདི་གི་ནང་ལ་ཡ་དེ་འདྲ་བྱས་ནས་ཀུན་སློང་རྣམ་པར་དག་པ་མེད་པ་བྱས་ནས་བསམ་བཞིན་དུ་དཀྲུགས་པ་ཡིན་ན་སྡིག་པའི་ལས་ཚབས་ཆེན་བསགས་པ་རེད། དེ་འདྲ་བྱེད་དུས་མདོར་ན་བོད་མི་ས་ཡ་དྲུག་གི་བདེ་སྡུག་ལ་གནོད་སྐྱེལ་རེད་བ། སེམས་ཅན། ད་སེམས་ཅན་མ་ཟད་མི་ས་ཡ་དྲུག་ལ་ཕོག་ཐུག་བཏང་རེད། རྡོག་རྡོག་བྱས་ན་གྱོང་གུད་བཏང་རེད། དེར་སྡིག་པ་ཡོད་རེད་མ་རེད། དེ་མཁྱེན་དགོས་རེད། དེ་འདྲ་ངས་ཁ་སང་ནས་ཅིག་ཞུ་བསམ་སོང་། དེ་ཞུ་ཡག་གོ་སྐབས་འདྲ་རག་མ་སོང་། དེ་འདྲ་བྱེད་དུས་ང་ཚོ་བོད་མི་ཚང་མ་རྩམ་ཟན་ཚང་མ་ནང་པ་རེད་བ། ང་ཚོས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱི་ཡོད་རེད་བ། སྤྱན་རས་གཟིགས་མིའི་གཟུགས་སུ་བྱོན་པ་དེ་སྐྱབས་མགོན་ཐམས་ཅད་མཁྱེན་པ་རེད་བ། སྐྱབས་མགོན་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ང་ཚོ་ཆོས་མ་ཞུས་པ་ཡོད་པས་མིན། ད་སྤྱིར་བཏང་གི་བོད་མི་ས་ཡ་དྲུག་གང་གས་ད་ཞུ་ཡག་གོ་སྐབས་བྱུང་ཡོད་མ་རེད། བོད་ནང་ལ་བཞུགས་མཁན་ཚོ་ཞུ་ཡག་གོ་སྐབས་ཡོད་མ་རེད་བ། ང་ཚོ་བཙན་བྱོལ་ནང་གི་མི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཆོས་མ་ཞུ་བ་ཡོད་མ་རེད་བ། དུས་འཁོར་དབང་ཆེན་ཞུ་མ་མྱོང་མཁན་མི་ཉུང་ཉུང་རེད་བ། དེ་ག་ནང་བཞིན་གྱི་དེ་ནི་ཆོས་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་རབ་དང་རིམ་པ་གནང་གི་ཡོད་རེད་བ། གལ་ཏེ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཆོས་ཞུ་མྱོང་མེད་པ་ཡིན་ན། ཁྱེད་རང་རྩ་བའི་བླ་མའི་སྐུ་མདུན་ནས་ཆོས་ཞུ་ཡོད་རེད་བ། ང་རང་ཚོ་རྩ་བའི་བླ་མ་དེ་ཚོ་སུ་དང་སུ་ཡིན་ན་ལ། ཁོང་རྣམ་པས་སྐྱབས་མགོན་རིན་པོ་ཆེ་དང་ལས་ཆོས་མ་ཞུ་བ་ཡོད་མ་རེད་བ། ངས་དངོས་སུ་སྐྱབས་མགོན་རིན་པོ་ཆེ་དང་ལས་ཆོས་མ་ཞུས་ན། ངའི་རྩ་བའི་བླ་མ་ངའི་དགེ་བའི་བཤེས་གཉེན་གྱི་སྐུ་མདུན་ལ་ཡང་ད་ནས་ཆོས་ཞུས་ཡོད་རེད་བ། དེ་འདྲ་བྱེད་དུས་དེ་ཚང་མ་འབྲེལ་བ་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས། ད་ང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་དང་ལས་ཆོས་ཞུ་གི་རེད། བླ་ཆེན་དང་རྣམ་པ་ཚོ་དང་ལས་ཆོས་ཞུ་གི་ཡོད་རེད། དེ་རིང་ཞུ་གི་རེད། དེ་རིང་དགེ་བའི་བཤེས་གཉེན་གྱི་སྐུ་མདུན་ནས་ཆོས་ཞུ་གི། ཆོས་ཞུ་གི་ཡིན་དུས་ང་ཚོ་ཆོས་གྲོགས་ཆགས་བསྡད་ཡོད་རེད། རྡོ་རྗེ་སྤུན་གྲོགས་ཆགས་བསྡད་ཡོད་རེད། ད་ཆབ་སྲིད་ཀྱི་ལྟ་བ་རེད། གང་གི་ད་སྤྱི་ཚོགས་ནང་གི་ཅིག་གནས་སྟངས་མང་པོ་ཅིག་གི་གོ་སྐབས་ཟིན་བྱས་དཀྲུགས་ཡོང་བ་ཡིན་ན། རྡོ་རྗེ་སྤུན་ཆོས་གྲོགས་ནང་ཁུལ་ལ་དཀྲུག་ཤིང་རྒྱག་གི་ཆགས་བསྡད་ཡོད་རེད་བ། དེ་ལ་སྡིག་པ་ཡོད་རེད་མ་རེད། དེ་ནས་དེ་ཙམ་མ་ཟད་ང་ཚོ་བོད་ཆོལ་ཁ་གསུམ་ཟེར་འདུག་བ། ཆོལ་ཁ་གསུམ་ངའི་ཁ་ཐུག་ཁོ་ན་ཟེར་དགོས་ཡ་མི་འདུག་བསམ་གྱི་འདུག་ངའི་བསམ་བློ་འགྲེལ་བཤད་ཆེན་པོ་མ་རྒྱག་ང་ཚོ་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་ཕལ་ཆེར་འདྲེས་བསྡད་རྒྱུ་ཡིན་པ། ག་འདྲ་བྱས་འདྲེས་བསྡད་ཡོད་རེད། ཁམས་པ་དང་དབུས་གཙང་འདྲེས་བསྡད་ཡོད་རེད། རེད་བ། ཁམས་པ་དང་། དེ་ནས་མདོ་སྟོད་མདོ་སྨད་འདྲེས་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་འོ་ད་དེ་འདྲ་བྱས་ཕར་ཚུར་གང་ག་འདྲེས་བསྡད་ཡོད་རེད། མི་ཚང་གཅིག་གི་ནང་ཆ་བཞག་ན། པ་ཕ་ཨ་མདོ་རེད། ཨ་མ་ཁམས་པ་རེད། ཡང་དེ་ལ་སོགས་པ། ཡང་ཨ་ཕ་དབུས་པ་རེད། ཨ་མ་ཁམས་པ་རེད། དེ་འདྲ་བྱས་འདྲེས་བསྡད་ཡོད་རེད་བ། དེ་ནང་བཞིན་རྒྱ་ཆེ་ས་ནས་བཤད་ན་སྤུན་ཀྱག་དེ་ཚོ་ཆ་ཚང་འདྲེས་བསྡད་ཡོད་རེད་བ། དེ་འདྲ་བྱེད་དུས་མི་ཆེ་གང་པོ་གཅིག་གིས་དེ་འདྲའི་གི་མདོ་དབུས་ཁམས་གསུམ་གྱི་ཆོལ་ཁའི་ནང་ལ་རྙོག་དྲ་ཅིག་བསླངས། གང་ག་མ་བདེ་བ་ཅིག་བཟོས་ཡོང་ན། ལྟ་བའི་ཐོག་རེད། གང་གི་ཐོག་ལ་ཅིག་བཟོས་ཡོང་ན། མི་ཚང་མ་འཆམ་པ་བྱེད་ཀྱི་རེད་བ། ཕ་མ་འཆམ་མཐུན་མེད་པ་བྱེད་ཀྱི་རེད་བ། ཕ་མ་འཆམ་མཐུན་མེད་པ་བྱས་ན་ཕྲུ་གུ་བདེ་སྐྱིད་བརླག་གི་རེད་བ། དེ་ག་ནང་བཞིན་གྱི་སྤྱི་ཚོགས་ཁྱོན་ག་ཚོད་རེད། ད་དེ་འདྲ་བྱས་ཡོང་དུས་ཨ་ནི་གཅིག་སྤུན་ཀྱག་རེད། ནང་མི་རེད། དེ་འདྲ་གི་དཔེ་དེ་ག་ཚོད་རེད། དེ་འདྲ་ལ་གནོད་གི་རེད་ལ། ཆེ་ས་ལས་བལྟས་ན་ཨ་ནི་སྤྱི་ཚོགས་ག་ཚོད་རེད། བོད་གཅིག་གྱུར་མ་ཡོང་བ་ཆགས་ཀྱི་རེད་བ། མདོ་དབུས་ཁམས་གསུམ་ད་ལྟ་ག་ཚོད་བཤད་ན་རེད། གང་གི་བརྒྱ་ཁ་གཅིག་གཅོད་རེད། ད་གཅིག་གྲགས་རེད། སྐྱབས་མགོན་རིན་པོ་ཆེ་བཀའ་འོག་ལམ་སྟོན་འགྲོ་གི་ཡིན། བོད་ཆོལ་ཁ་གསུམ་མཐུན་སྒྲིལ་བྱེད་དགོས་ཡིན་ཟེར་གྱི་ཡོད་རེད་བ། ཡིན་ནའི་ཉུང་ཤས་ཅིག་གིས་དེ་འདྲ་བྱེད་སྡོད་ཀྱི་ཡོད་རེད། བྱིངས་ཀྱི་ཐོག་གི་བསམ་བློ་འཁོར་དགོས་རེད། དངོས་གནས་བྱས་ན་རྡོ་རྗེ་སྤུན་གྲོགས་ལ་དཀྲུག་ཤིང་རྒྱག་གི་ཡོད་རེད། ཨ་ནི་ད་ཅི་དམྱལ་བ་མང་པོ་ཞིག་གསུངས་སོང་བ། འོ་འགྲོ་ས་དེ་རེད། དེ་ལས་ལྷག་བོད་མི་རིགས་བདེ་སྐྱིད་ལ་གཏོར་བརླག་གཏོང་གི་ཡོད་རེད། སོ་སོ་གི་བསམ་བློ་ཆུང་ཆུང་ཅིག་ངའི་ལུང་པ་དང་ངའི་ཆོས་ལུགས་དང་ངའི་འཁོར། དེ་འདྲའི་གཞི་འདི་ནི་སྡིག་པའི་ལས་ཚབས་ཆེན་བསགས་ཀྱི་ཡོད་རེད། འོ་དེ་དམྱལ་བ་ཟེར་འགྲོ་ས་འོ་དེ་རེད། ག་སོང་མི་དེ་རེད། འགྲོ་ས་དེ་ལ་རེད། ཨ་ནི་དེ་ལ་འགྲོ་མ་འགྲོ་སོ་སོ་བསམ་བློ་གཏོང་ཡ་རེད་བ། ཐུགས་རྗེ་ཆེ།